ཐོག་མ་དེ་ལ་ཡ་ད་སྤྱན་རས་གཟིགས་ཀྱི་མ་ཎི་གི་སྤྱན་རས་གཟིགས་ཀྱི་སྒྲུབ་ཐབས་འགྲོ་དོན་མཁའ་ཁྱབ་མའི་སྒོ་ནས་མ་ཎི་གི་ལུང་མདོར་བསྡུས་བྱ་ཡིན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། མ་རེད་མ་རེད། ད་ཁྱེད་རང་ཚོ་འདོན་མ་འོང་ཉན་འདོན་འོང་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྐྱབས་སུ་མཆི་བའི་བསོད་ནམས་ཀྱིས། འགྲོ་ལ་ཕན་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་ཤོག། སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར་གྱུར་ཅིག། ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཆེན་པོ་ལ་གནས་པར་གྱུར་ཅིག། བདག་སོགས་མཁའ་ཁྱབ་སེམས་ཅན་གྱི། སྤྱི་གཙུག་པདྨོ་ཟླ་བའི་གདན། ཕྲིན་ལས་འཕགས་མཆོག་སྤྱན་རས་གཟིགས། དཀར་གསལ་འོད་ཟེར་ལྔ་ལྡན་གྲུ་འཛིན་གསུམ་ཐུགས་རྗེ་ཅན་གྱི། ཕྱག་བཞི་དང་པོ་དེ་ཡང་མཛད་པ་ཉིད། ཞལ་ནི་པད་དཀར་མཐའ་དག་རིན་ཆེན་གྱི། རི་དྭགས་པགས་པའི་སྟོད་གཡོགས་སོགས། འོད་དཔག་མེད་པའི་དབུ་རྒྱན་གྱིས། ཞབས་གཉིས་རྡོ་རྗེ་སྐྱིལ་ཀྲུང་བཅས། དྲི་མེད་ཟླ་བ་སྐྱབས་སྐྱབས་གནས་ཀུན་འདུས་ངོ་བོར་གྱུར། ཀུན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་རྒྱལ་པོ་ལ་ཡི། ཐུགས་རྗེ་ཅན་གྱིས་འགྲོ་ལ་བརྩེ། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཀུན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་རྒྱལ་པོ་ལ་ཡི། ཐུགས་རྗེ་ཅན་གྱིས་འགྲོ་ལ་བརྩེ། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཀུན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་རྒྱལ་པོ་ལ་ཡི། ཐུགས་རྗེ་ཅན་གྱིས་འགྲོ་ལ་བརྩེ། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཀུན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་རྒྱལ་པོ་ལ་ཡི། ཐུགས་རྗེ་ཅན་གྱིས་འགྲོ་ལ། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། དེ་ལྟར་ཚུལ་གྱིས་གསོལ་འདེབས། འཕགས་པའི་སྐུ་ལས་འོད་ཟེར་འཕྲོས། མ་དག་ལས་རྣམས་སྒྲིབ་སྦྱངས། ཕྱི་སྣོད་བདེ་བ་ཅན། ནང་བཅུད་སྐྱེ་འགྲོའི་ལུས་ངག་སེམས། སྤྱན་རས་གཟིགས་དབང་བསྐུར། སྣང་གྲགས་རིག་སྟོང་དབྱེར་མེད་གྱུར། ཨོཾ་མ་ཎི་པདྨེ། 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 ཨོཾ་མ་ཎི་པདྨེ་ཧཱུྃ། བདག་གཞན་ལུས་ངག་འཕགས་པའི་སྐུ། སྒྲ་གྲགས་ཡི་གེ་དྲུག་མའི། དྲན་རྟོག་ཡེ་ཤེས་ཆེན་པོའི་ཀློང་། དགེ་བ་འདི་ཡིས་མྱུར་དུ་བདག། སྤྱན་རས་གཟིགས་དབང་འགྲུབ་གྱུར་ཏེ། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ད་རེས་དེ་ག་རྒྱལ་ས་ཝ་ཤིང་ཊོན་ལ་ཡ་ཡོད་པའི་དེ་བོད་རིགས་སྤུན་ཟླ་ཚོ་དང་། ད་ག་ནང་བཞིན་གྱི་ཨ་ནི་བོད་ཀྱི་གྲོགས་པོ་ཚོ་ཚང་མ་མཇལ་ཡག་གི་གོ་སྐབས་བྱུང་བ་དེ་ཨ་ནི་དགའ་པོ་ཞེ་དྲག་བྱུང་ཞུ་ཡག་ཡིན། དེ་འདྲ་ཡིན་དུས་འདིའི་གོ་སྐབས་འདི་བཟུང་བྱས་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གྲངས་མེད་ཞུ་རྒྱུ་ཡིན། ཨ་ནི་ད་རེས་ཨ་མི་རི་ཀ་ལ་ཡ་ཡོང་ཡག་ད་ཐེངས་གསུམ་པ་རུ་ཆགས་ཡོད་རེད། བྱས་ཙང་སྐབས་འདི་ལ་ཡ་ཐོག་མའི་འཆར་གཞི་བྱས་པ་ཡིན་ན་ང་ཚོ་རྒྱལ་ས་ལ་ཡ་ཡོང་ཡག་གི་འཆར་གཞི་ཡོད་མ་རེད། དེ་ཡིན་པ་ཡིན་ནའི་ད་ང་ཚོ་ཨ་མི་རི་ཀ་སླེབས་པའི་རྗེས་ལ་ཡ་ཨ་ནི་རྒྱལ་ས་ལ་ཡ་ཡོང་དགོས་ཡག་གི་རྒྱུ་མཚན་རབ་ག་རེ་ཞུ་ད་ཅིག་རྒྱུ་མཚན་རབ་ཁ་ཤས་ཅིག་མཐོང་བྱས། ཨ་ནི་རྒྱལ་ས་ལ་ཡང་འགྲོ་ཡག་གི་འཆར་གཞི་ཞིག་བཟོས་པ་རེད། སྤྱིར་བཏང་གི་དེ་འཆར་གཞི་དེ་ཉི་མ་གཉིས་ཀྱི་འཆར་གཞི་རུ་ཅིག་མ་གཏོགས་ཡོད་མ་རེད། དེ་ཡིན་པས་ནི་དེའི་ནང་ལོགས་ལ་ཨ་ནི་ས་གནས་ཀྱི་བོད་མི་ཚོ་ཐུག་ཡག་གི་ག་རེ་ཞུ་དགོས་རེད་ད། དུས་ཚོད་རུ་ཅིག་བྱུང་བ་དེ་དགའ་པོ་ཞེ་དྲག་བྱུང་། གཙོ་ཆེ་ཤོས་དེ་ང་ཚོའི་སྐུ་ཚབ་དོན་གཅོད་ཀྱི་འདུག་ག་རེ་རེད། ང་ཚོ་ལ་ཡ་དེ་འདྲ་བྱུང་ན་ཡག་པོ་འདུག་ཞེས་ཕལ་ཆེར་དེ་འདྲ་གསུངས་འདུག་ད་ག་ནང་བཞིན་གྱི་ང་རང་ཡིན་པ་ཡིན་ནའི་ད་ས་གནས་ག་པར་ཕྱིན་ནའི་ཨ་ནི་བོད་རིགས་ཚོ་ལ་ཡ་ཐུག་ཡག་ཅིག་གལ་ཆེན་པོ་རུ་ཞིག་བརྩི་གི་ཡོད། དེ་ནས་ཡིན་དུས་ཙང་ན་ད་རིང་འདིར་མཇལ་ཡག་གོ་སྐབས་བྱུང་བ་དེ་དགའ་པོ་ཞེ་དྲག་བྱུང་ཞུ་ཡག་ཡིན། ད་དེ་རིང་ཡིན་དུས་ཙང་ནས་ད་ངས་སྔོན་ལ་ཡ་བོད་སྐད་འདི་ད་ག་རེ་ཞུ་དགོས་རེད། སྔོན་ལ་ཡ་དེ་འདི་འདྲ་བཤད་ཀྱང་འགྲིག་མེད་འགྲོ། ད་སྔོན་ལ་ཡ་བོད་པ་ཚོར་སྐད་ཆ་བཤད་ཡག་དེ་ཨ་ནི་ཨིན་ཇིའི་སྐད་ལ་བསྒྱུར་མ་དགོས་པ་བྱས་ནས་བོད་སྐད་རང་གི་ཐོག་ལ་ཕར་ཅིག་བཤད་བཞག་འདི་སྟབས་བདེ་རེད་འདུག་ང་རང་ལ། གཞན་མ་གཏོགས་ཡང་ཨིན་ཇིའི་སྐད་ལ་བསྒྱུར་དགོས་དུས་ཙང་ནས་ངས་བསམ་བློ་ཉིས་བརྩེགས་རེ་བཏང་དགོས་འདུག་ད་གཅིག་དེ་བོད་སྐད་ཐོག་སྐད་བཤད་ཡ་དེ་བསམ་བློ་བཏང་། ཕྱོགས་གཅིག་ནས་ཡང་ཨིན་ཇིའི་ཐོག་ལ་ཡ་ག་འདྲ་ཆགས་ཀྱི་ཡོད་ན་བསམ་དེ་བསམ་བློ་རེ་བཏང་། དེ་རིང་དཀའ་ལས་ཉིས་བརྩེགས་རེ་བྱས་ཤག་སྔོན་ལ་ཡ་ད་བོད་མི་ཚོར་སྐད་བཤད་ཡ་དེ་མདོར་བསྡུས་ཞུས། འདི་གཞུག་གུ་དེ་ལ་ཡ་ཡང་ཅིག་ཨིན་ཇིའི་སྐད་ཐོག་ལ་ཕར་བསྒྱུར་བྱས་ཡང་ཚིག་ཁ་ཤས་ཤིག་ཨིན་ཇིའི་སྐད་ཐོག་ཕར་བསྒྱུར་ནས་ཁ་ཤས་ཞུས་ན་འགྲིག་མེད་འགྲོ་བསམ་དེ་འདྲ་དྲན། ད་མ་གཞི་དེ་རིང་འདི་ཚེ་ད་དཀའ་ལས་ཁག་སོང་མ་རེད་པས། དེ་ཅིག་ཐབས་མེད་ཐུབ་མེད་རུ་འདི་ཆགས་ཏེ་ཤག་དེ་རིང་ཡིན་དུས་ཙང་ནས་ཡག་པོ་ཅིག་ག་རེ་ཞུ་ད་ཅིག་ ཞུ་ཐུབ་ཡ་གི་ནུས་པས་མ་འདང་བའི་བཟོ་ཆགས་སོང་། ཡིན་ན་ཡང་ངས་ད་ཁ་སང་ཞག་ད་བོད་རིགས་སྤུན་ཟླ་ཐུག་འཕྲད་བྱེད་ས་ཚང་མ་ལ་ཡང་ངས་ད་སྐད་ཆ་གཅིག་བཤད་པ་རེད། ད་སྐད་ཆ་དེ་མ་གཞི་ཁྱེད་རང་ཚོ་ནང་ལ་རླུང་འཕྲིན་ཕྱག་ལས་གནང་མཁན་མང་པོ་ཡོད་ཙང་ངའི་སྐད་ཆ་དེ་ཚང་མ་ཁྱེད་རང་གསན་ཚར་ཡོད་ཀྱི་རེད་བསམ་གྱི་འདུག་ནིའུ་སི་དེ་འདྲའི་མང་པོ་ལ་གཟིགས་ཡོད་ཙང་ངའི་སྐད་ཆ་ཚང་མ་གསན་ཚར་ཡོད་རེད། བྱས་ཙང་དེའི་སྐད་ཆ་དེ་གསར་པ་རེ་ཞེ་དྲག་ཆགས་ཀྱི་མ་རེད། ད་ཡིན་པ་ནས་ཡང་ད་ག་རེ་རེད། ད་ཕྱོགས་གཅིག་ནས་ངས་ཅིག་ག་རེ་ཞུ་སྙིང་འདོད་ཟེར་ན། ང་ཚོ་བོད་ལ་ཡང་ཡོད་པའི་སྐབས་ལ་ཡང་ཨ་ནི་ཅིག་ཨ་རིའི་རླུང་འཕྲིན་དང་ཨ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་དེ་ཚོ་བོད་ལ་བསྡད་པའི་སྐབས་ལ་ཡང་ཞེ་པོ་ཉན་གྱི་ཡོད། ད་ཉན་གྱི་ཡོད་ཟེར་མ་གཏོགས་ངས་ད་ཉན་གྱི་ཡོད་མ་རེད། ད་ཡིན་ནའི་ངའི་འགྲམ་ལ་ཡང་བླ་རྒན་ཅིག་ཡོད་རེད། ད་ཁོང་གིས་ག་དུས་ཡིན་ནའི་ཉི་མ་གནམ་ལ་མ་ཤར་ན་མ་གཏོགས་ཨ་ནི་བས་ག་དུས་ད་ཞོགས་པ་རྟག་པར་རེ་བཞིན་འདི་ག་རེ་རེ་ཌི་ཡོ་དེ་ཕར་བཏང་བྱས་ཨ་ནི་ཉན་གྱི་རེད། དེ་ནས་ཡིན་དུས་ཙང་ནས་དེའི་བག་ཆགས་རབ་ཆེན་པོ་ཞིག་ཡོད། བྱས་ཙང་ཐེངས་གཅིག་ལ་ཡ་རེ་ཌི་ཡོ་ནང་ཅིག་བཤད་སོང་། ཨ་ནི་དེ་ང་ཚོའི་དེ་རླུང་འཕྲིན་ཁང་དེ་ཚོ་ཨ་ནི་རྒྱལ་ས་ཝ་ཤིང་ཊོན་ལ་ཡ་ཡོད་པ་དང་། ཨ་ནི་ཅིག་མ་འོངས་པ་ལ་ཡ་ཅིག་ག་རེ་རེད། རྒྱལ་ས་ཝ་ཤིང་ཊོན་ལ་ཡ་དེ་འདྲའི་ཡོང་ཉེན་ཡོང་པ་ཡིན་པ་ན་ཨ་ནི་ཕ་གིར་ཝེལ་ཁམ་ཡོད་ཟེར། བརྙན་འཕྲིན་ཁང་དེ་ཚོའི་ནང་ལོགས་ལ་ཡོང་བ་གི་ཝེལ་ཁམ་ཡོད་ཟེར་དེ་ཅིག་གོ་སོང་། ད་དེ་དུས་ཙང་ངས་ཅིག་དྲན་ཅིག་འགྲོ་ད་འགྲོ་དགོས་ས་རེད་ཨ་བསམ་བསམ། དེ་དུས་ད་ང་ཚོ་བས་ད་ཕལ་ཆེར་རེ་བ་རེ་བཞག་ཡོད་མ་རེད། དེ་འདྲས་ཀྱི་ཅིག་ཡོང་ཐུབ་ཡག་གི་ཅིག་རེ་བ་དང་ཡོང་ཐུབ་ཡག་གི་ཅིག་ག་རེ་ཅིག་འཆར་གཞི་རུ་གང་ཡང་ཡོད་མ་རེད། ད་ཡིན་པས་ནས་སྐབས་འདི་རེ་དྲན་སོང་། དེ་ད་ལྟ་2011་རེད་ཅིག་ལ་ཡ་ད་དེ་ང་ཚོའི་རྒྱལ་ས་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོས་དུས་འཁོར་དབང་ཆེན་གནང་པའི་སྐབས་ལ་ཡ་རྒྱལ་ས་ལ་ཡ་ཡོང་ཐེངས་དང་པོ་རེད། སྐབས་དེ་དུས་ས་ནས་ང་ཚོའི་བརྙན་འཕྲིན་ཁང་དང་རླུང་འཕྲིན་ཁང་གཉིས་ཀ་ལོགས་ལ་ཡ་བཅར་གོ་སྐབས་ཐེངས་དང་པོ་དུ་བྱུང་བ་རེད། དེ་དུས་ས་ནས་ད་དེ་སྐབས་དེ་དུས་ས་ནས་ངས་ཆུང་དུས་ས་ནས་འདི་འདྲ་ཅིག་སོ་སོའི་གི་བསམ་བློ་དེ་འདྲ་ཅིག་འཁོར་མྱོང་བ་དེ་ཡང་བསྐྱར་དྲན་གསོ་རེ་བ་ཅིག་ཐད་བྱས། ད་གང་ལྟར་ཅིག་ཆུང་དུས་སྐབས་ཀྱི་ད་རེ་བ་ར་བ་དེ་ད་སྐབས་དེ་དུས་ད་འགྲུབ་ཡ་མེད་པའི་རེ་བ་ཅིག་རེད། ད་ཡིན་པས་ནས་ད་ལྟ་དངོས་སུ་འགྲུབ་པ་ར་བ་བྱུང་སོང་བསམ་པ་ར་བ་དེ་འདྲ་ཅིག་གི་ད་དགའ་ཚོར་ཟེར་ནས་འདྲ་འདུག་ཅིག་ཚོར་བ་དམིགས་བསལ་ར་བ་དེ་འདྲ་བྱུང་སོང་། ད་དེ་ངས་དེ་རིང་དེ་དང་པོ་དེ་ཁྱེད་རང་ཚོ་ལ་ཡ་དེ་ཞུ་སྙིང་འདོད་སོང་། ག་རེ་ཟེར་ན་ང་ཚོ་འདིའི་ནང་ལོགས་ལ་ཡ་རླུང་འཕྲིན་ཁང་གི་ལས་ཀ་ལས་མཁན་མང་པོ་ཞེ་པོ་ཅིག་དང་ཁོ་རང་ཚོ་ནང་མི་མང་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས། ངས་གོ་སྐབས་འདི་བཟུང་བྱས་ནས་ཁྱེད་རང་ཚོས་ཀྱི་འདས་པའི་ད་ལོ་མང་པོའི་རིང་ལ་ཡ་ཨ་ནི་བོད་སྐད་ཀྱི་བརྙན་འཕྲིན་གྱི་ཕྱག་ལས་གནང་བྱས་ཨ་ནི་བོད་ཀྱི་བདེན་དོན་གྱི་ཆེད་དུ་ལེགས་སྐྱེས་མང་པོ་ཞིག་ཕུལ་ཡོད་པ་དེ་ལ་ཡང་ང་རང་ངོས་ནས་བསྟོད་བསྔགས་ཞུ་ཡག་དང་། ད་ག་ནང་བཞིན་རྗེས་སུ་ཡི་རང་ཞུ་ཡག་དང་། ཨ་ནི་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་ཡག་ཡིན། དེ་ནས་ཨ་ནི་དེ་དང་དུས་མཚུངས། ད་རེས་ད་བོད་རིགས་ཀྱི་ཚོགས་པ་ཁག་མང་པོ་ཅིག་ལ་ཡ་ཐུག་ཡག་གི་གོ་སྐབས་བྱུང་བ་ཡིན་དུས་ཙང་ནས་དེ་ཚོ་ལ་ཡ་ད་ངས་སྐད་ཆ་དོན་ཚན་ཁ་ཤས་བཤད་ཀྱི་ཡོད་རེད། ད་མཚམས་མཚམས་དོན་ཚན་དེ་ཅིག་དོན་ཚན་ཁ་ཤས་བཤད་ཡ་ཡོད་ཟེར་དུས་ཙང་ད་ཅིག་གཅིག་གཉིས་གསུམ་བཞི་ཟེར་ཡ་ཅིག་གྲངས་ཀ་རེ་བ་ཅིག་དང་གོ་རིམ་རེ་ཅིག་དགོས་རེད་དེ། དེ་ཡག་པོ་ཅིག་ང་ལ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ད། དང་པོ་ཅིག་སེམས་ལ་ག་རེ་དྲན་པ་ཡིན་ན་ད་དེ་དང་པོ་རེ་བྱ་བྱེད་དགོས་རེད་པ། ད་དེ་ཡིན་དུས་ཙང་ནས་ད་དོན་ཚན་དང་པོ་དེ། ང་ཚོ་ད་བོད་ལ་ཡ་ཅིག་ག་རེ་རེད་ད། སྔར་བྱུང་མྱོང་མེད་པའི་གི་ད་གོད་ཆག་ཟེར་ན་འདྲ་འདུག་རྐྱེན་ཆག་ཆེན་པོ་ཞེ་པོ་ཅིག་བྱུང་རྗེས་ང་ཚོ་ད་གཞིས་བྱེས་གཉིས་སུ་ཁ་བྲལ། ད་ནི་བོད་ཀྱི་སྣོད་བཅུད་ལ་ཡ་རྒུད་པ་ཚབས་ཆེན་རེ་འདུག་བྱུང་བ་རེད། ད་ཡིན་པ་ནས་ཡང་ཕྱོགས་གཅིག་ནས་ཞུས་པ་ཡིན་པ་ན་ང་ཚོ་བོད་ལ་ཡ་ད་སྔར་ལོ་རྒྱུས་ཐོག་ལ་ཡ་ད་བྱུང་བར་དཀའ་བ་ཟེར་ན་འདྲ་འདུག་ཡང་ན་ཅིག་བྱུང་མ་མྱོང་བ་ད་འདི་འདྲ་ཅིག་གི་ ད་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱ་ཅིག་ད་ཆོལ་གསུམ་བོད་རིགས་ཡོངས་སུ་རྫོགས་པ་ཅིག་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱ་རུ་འདི་འདྲ་ཅིག་གོ་སྐབས་རེ་ཐུབ་བྱུང་བ་རེད། དེ་ཀྱང་ཚང་མས་མཁྱེན་བཞིན་པ་རེད། ད་ང་ཚོ་ཚང་མ་འདིའི་ནང་ཅིག་ག་རེ་ཟེར་ད་ཆོལ་ཁ་གསུམ་ནས་ཡིན་པའི་ད་བོད་མི་མང་པོ་ཅིག་ཡོད་པ་ཡིན་དུས་ཙང་ནས་ཨ་ནི་མ་གཞི་མང་པོ་ཅིག་ད་བོད་ནས་ཚུར་ཡོང་ཡོད་རེད། ང་ཚོ་ཆུང་དུས་ཕ་ཡུལ་བསྡད་པའི་སྐབས་ལ་ཡང་བསམ་བློ་བཏང་སྟངས་ག་འདྲས་ཡོད། ད་ལྟ་བོད་ལ་ཡོད་པའི་བོད་མི་ཚོ་བསམ་བློ་བཏང་སྟངས་ག་འདྲས་ཡོད། དེ་གཉིས་བར་ལ་ཁྱད་པར་ག་འདྲས་ཡོད་ང་ཚོ་ཏན་ཏན་མཁྱེན་ཐུབ་ཀྱི་རེད། ང་རང་ཆུང་ཆུང་སྐབས་ལ་ཡ་ད་སྐྱེ་ས་འདྲ་པོ་དེ་ཁམས་ཀྱི་ལུང་པ་ཁུག་ཆུང་ཆུང་རེ་ཞིག་རེད། ལུང་པ་དེ་ཆུང་ཆུང་རེད་དེ་ཡང་རྒྱལ་པོ་ཅིག་ཡོད་རེད་ད། ལྷ་ཐོག་རྒྱལ་པོ་ཟེར་ཅིག་དང་ཏོག་ཙམ་ཅིག་ཡོད་པའི་སྐད་ཆ་རེད་ད། སྐད་གྲགས་ཏོག་ཙམ་ཡོད་པའི་སྐད་ཆ་རེད། ཡིན་ན་མི་ཞེ་དྲག་གོ་ཡོད་ས་མ་རེད་ད། ད་ཡིན་ནའི་དེ་འདྲ་ཡིན་དུས་ཙང་དེ་ནས་ང་ཚོའི་ལུང་པར་ཆུང་ཆུང་སྐབས་བསྡད་དུས་ཙང་ནས་ད་ཁམས་པ་བོད་པ་ཟེར་དུས་ཙང་ནས་དཔེ་ཁག་ཁག་ཡིན་ནའང་རབ་བྱུང་ངས་ང་ཚོ་ཤག་དེ་ཁམས་པ་ཟེར་དུས་ཙང་ནས་ང་ཚོ་ཡིན་པ་ཅིག་བོད་པ་ཟེར་དུས་ཙང་ནས་དབུས་གཙང་ལ་ཡོད་བསྡད་མཁན་ཚོ། ཨ་ད་འདི་ཚོ་བོད་པ་རེད། ད་དུང་བོད་པ་དེ་ཚོ་ལ་ཡ་ལྟ་སྟངས་ཡག་པོ་ཞེ་དྲག་རང་ཡོད་མ་རེད། བོད་པ་སྐྱག་གོ་རོ་ཨ་ན་ཅི། དེ་འདྲས་ཅིག་ལ་ཡ་རེད། བོད་པ་སྐྱག་གོ་སྐྱག་གུ་རོ་ཨ་ཡིན་ན་སྐྱག་གོ་རོ་ཨ་ཡིན་ད། དེ་ཡི་གེའི་ཐོག་ལ་བྲིས་དགོས་བྱུང་ན་ཏོག་ཙམ་དཀའ་ལས་ཁག་པོ་མེད་འགྲོ། ག་འདྲས་བྲིས་དགོས་ན། གང་ལྟར་ལྟ་སྟངས་ཡག་པོ་ཞེ་དྲག་ཡོད་མ་རེད། ད་ཅིག་ཁམས་པ་བོད་པ་ཟེར་ཡ་རོ་དེ་འདྲས་ཅིག་ལྟ་སྟངས་རུ་བྱུང་། ད་ལྟའི་ཆ་ལ་ཡིན་པས་ན་མི་ཚང་མ་ལོ་ད་ང་ཚོ་བོད་རིགས་ཅིག་བོད་གངས་ཅན་གྱི་ལྗོངས་ཀྱི་ད་ཅིག་ཤ་རུས་གཅིག་ལས་ཆད་པའི་ཤ་རུས་གདུང་རྒྱུད་གཅིག་ལས་ཆད་པའི་ཨ་ནི་ཅིག་སྤུན་ཟླ་ཡིན་བསྡད་པ་ཅིག་དང་ཨ་ནི་མིང་སྲིང་ཡིན་བསྡད་པ་རུ་དེ་འདྲས་ཀྱི་ཚོར་སྣང་དེ་གཏིང་ཟབ་པོ་ཞེ་པོ་ཅིག་བྱུང་འདུག་བ། ད་དེ་མི་གཅིག་གིས་བཟོ་དགོས་བྱུང་ན་ད་དཀའ་ལས་ཁག་པོ་ཞེ་དྲག་རེད། མི་གཅིག་གིས་དེ་འདྲས་ཅིག་ད་གཅིག་གྱུར་འགྲུབ་ཅིག་བཟོ་དགོས་བྱུང་ན། ད་དེ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་འདྲས་ཅིག་གིས་ཅིག་ག་རེ་ཞུ་རེད། དྲག་པོའི་མཚོན་ཆ་དང་ཞི་བའི་བསླུ་བྲིད་གང་ལ་ཡང་བརྟེན་མ་དགོས་པ་དེ་འདྲས་ཅིག་གིས་གང་ལྟར་ཅིག་ག་རེ་ཞུ་རེད། ཆོལ་གསུམ་གཅིག་ཏུ་སྒྲིལ་བའི་ད་གོང་བུ་གཅིག་གྱུར་གྱི་ནུས་པ་དེ་འདྲས་བྱུང་བ་དེ་ང་ཚོ་ཚང་མ་ལ་ཅིག་དགའ་འོས་པ་ཅིག་དང་ཨ་ནི་ཅིག་ག་རེ་ཞུ་རེད། སྤོབས་པ་སྐྱེ་འོས་པ་རེད་དེ་འདྲ་ཅིག་རེད་བསམ་དྲན་གྱི་ཡོད། ད་དེ་འདྲ་ཅིག་གཅིག་གོང་བུ་གཅིག་གྱུར་འདི་འདྲ་ཅིག་ཡོང་ཡ་དེ་དེ་ལ་ཡིན་པས་ན་དེ་ཡང་པའི་རྒྱུ་མེད་རྐྱེན་མེད་རེད་པ་ཅིག་ལ་བྱུང་བ་བརྟེན་ནས་བྱུང་བ་མ་ཡིན་པ་ད་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་བྱུང་ཡོད་རེད། ད་འདི་ནང་ནས་རྒྱུ་རྐྱེན་གལ་ཆེ་ཤོས་གཅིག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ང་ཚོ་ལ་ཡ་ཅིག་དབུ་ཁྲིད་ད་འགྲན་ཟླ་བྲལ་བ་རེད་པ་ཅིག་ཡོད་པ་དེ། ལ་བརྟེན་ནས་བྱུང་བསྡད་པ་དེ་ལ་གསལ་པོ་ཞེ་དྲག་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་ག་ཞུ་རེད་ད། སྤྱི་བཏང་གི་རྒྱལ་དབང་སྐུ་ཕྲེང་རིམ་བྱོན་ཚང་མ་ལོ་ད་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་པར་འཕྲུལ་པ་བྱས་བྱས་ཨ་ནི་ད་བོད་གངས་ཅན་གྱི་ལྗོངས་ཀྱི་ད་གདུལ་བྱའི་ཞིང་གི་མགོན་པོའི་ཚུལ་སྒྲུབ་བྱས་བཞུགས་ཡོད་རེད། ལྷག་པར་དུ་ཨ་ནི་༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་ད་ག་ཞུ་བའི། བོད་དེ་དགུང་ལོ་ཆུང་ངུའི་དུས་ནས་བཟུང་སྟེ་ཨ་ནི་ད་ལྟ་བར་ཅིག་དགུང་ན་མ་སྨིན་པའི་བར་དུ་ཨ་ནི་བོད་ཀྱི་བསྟན་སྲིད་ཀྱི་ཆེད་དུ་སྐུ་ལས་ག་ཚོད་ཅིག་བསྐྱོན་ཡོད་པ། ད་ག་ནང་བཞིན་གྱི་ཐུགས་བརྩེ་གཟིགས་པ་ག་ཚོད་ཅིག་གནང་ཡོད་པ་དེ་ད་ང་ཚོས་བཤད་མ་དགོས་པ་རེད་ཅིག་ད་ང་ཚོ་ཅིག་བོད་པའི་སྐད་ལ་ཡ་ཅིག་ལྷ་ཁང་རྙིང་པ་ལ་རྟེན་བཤད་གསར་པ་ཟེར་ཡག་བཟོ་འདྲ་ཆགས་བྱས་ད་དེ་འགྲེལ་བཤད་མང་པོ་ཅིག་རྒྱག་མ་དགོས་པ་ཅིག་ད་གང་ལྟར་ཅིག་བཀའ་དྲིན་ཆེན་པོ་ཡིན་པ་དེ་བཤད་མ་དགོས་པ་ཅིག་དེའི་ནང་ནས་ཀྱང་ང་ཚོ་བོད་མི་མཐུན་སྒྲིལ་ཡོང་ཡག་ལ་ད་མཐུན་སྒྲིལ་དེ་འདྲ་གི་ད་ཆོལ་གསུམ་བོད་མི་ཡོངས་སུ་རྫོགས་པ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཡོང་ཡག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ག་རེ་རེད། ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་ཐེབས་ཡོད་པ་དེ་ད་བཤད་མ་དགོས་ཤིག་ཅིག་གནས་ཚུལ་རེ་ཆགས་བསྡད་ཡོད་རེད། དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་འདི་འདྲ་ཅིག་གིས་ད་འགྲན་ཟླ་དང་བྲལ་བའི་དབུ་ཁྲིད་ཟེར་ནའང་འདྲ་འདུག་རིན་ཐང་བྲལ་བའི་གི་ཨ་ནི་གཙོ་འཛིན་ཟེར་ནའང་འདྲ་ད་འདི་འདྲ་ཅིག་ཡོད་པ་དེ་ང་ཚོའི་གི་ད་ང་རང་ཚོ་ངོས་ནས་ཅིག་དེ་ཧ་གོ་དོན་རྟོགས་རེ་དགོས་ཡ་དེ་གལ་ཆེན་པོ་འདུག་དེ་ངས་དེ་བསམ་གྱི་ཡོད་རེད། ག་རེ་ཟེར་ན་མཚམས་མཚམས་ང་ཚོ་ཅིག་བོད་པ་ལ་ཡ་སྐྱོན་ཟེར་ནའང་འདྲ་འདུག་ད་ཅིག་ཞན་ཆ་རུ་ཅིག་ག་རེ་ཡོད་རེད་ཟེར་ན། ད་མི་ཚོས་ཅིག་བཤད་བསྡད་པ་ཡིན་ཙང་དེའི་གི་མི་ཚང་མས་ཅིག་བཤད་བསྡད་ཀྱི་ཡོད་པ་དེའི་རྗེས་ཟློས་རུ་བྱས་བྱས་སོ་སོས་ཅིག་རྗེས་ཟློས་བྱས་བྱས་འགྲོ་བ་མ་གཏོགས་པའི་སོ་སོ་དངོས་གནས་དྲང་གནས་སེམས་གཏིང་ནས་ཚོར་སྣང་དང་ལྡན་ ཚོར་སྣང་ཡོད་པ་དང་ད་ག་ནང་བཞིན་གྱི་གོ་རྟོགས་ཡོད་པ་ཅིག་གི་ཐོག་ནས་ཨ་ནི་འགྲོ་གི་མེད་པའི་གནས་ཚུལ་མང་པོ་བཞག་ཡོད་རེད། དཔེར་ན་རྒྱལ་བ་རིན་པོ་ཆེ་ད་བོད་མིའི་ཆོས་སྲིད་གཉིས་དབུ་ཁྲིད་རེད། ད་བོད་ལ་བཀའ་དྲིན་ཆེན་པོ་རེད། ང་ཚོ་ཚང་མས་ཅིག་ཁ་ནས་ཅིག་མ་ཎི་འདོན་འདོན་རུ་སྐྱོར་བསྡད་ཡོད་རེད། དེ་ཡིན་ནའི་དངོས་གནས་དྲང་གནས་མྱོང་ཚོར་ག་ཚོད་ཡོད་ན། ད་ཅིག་སོ་སོའི་སེམས་ཀྱི་ནང་ལ་སེམས་གཏིང་ནས་ཅིག་ཚོར་སྣང་ག་ཚོད་རུ་སྐྱེ་གི་ཡོད་ན། ད་ག་ནང་བཞིན་གྱི་གོ་རྟོགས་རུ་གཏིང་ཟབ་ལོས་ག་ཚོད་ཅིག་ཡོད་ན། ད་དེ་བཤད་མ་ཤེས་པ་ཅིག་བྱས་ཙང་དེ་ག་ཅིག་ཁ་ནས་བཤད་བསྡད་པ་ཙམ་གྱིས་འགྲིག་གི་མི་འདུག་ད་གང་ལྟར་དེ་ལ་ཡང་མྱོང་ཚོར་ཟབ་མོ་ཅིག་དགོས་ཡ་ཅིག་དང་ངོས་འཛིན་གསལ་པོ་དགོས་ཡ་དེ་གལ་ཆེན་པོ་ཞིག་འདུག་བསམ་ཐུབ་ཅིག་ལྷག་པར་དུ་དེང་སང་དུས་ཚོད་ལ་ཡང་ང་ཚོ་བོད་མིའི་ད་སྤྱི་ཚོགས་དེ་དམངས་གཙོ་དང་རང་དབང་ཅན་གྱི་སྤྱི་ཚོགས་ཅིག་ལ་ཡང་ད་འགྱུར་འགྲོ་གི་ཡོད་རེད། དེ་ནས་དེ་འགྱུར་གྱི་ཡོད་པ་ཡིན་དུས་ཙང་ད་ཅིག་སོ་སོ་སོའི་གི་ཅིག་སྨྲ་བརྗོད་རང་དབང་དང་ད་ག་ནང་བཞིན་གྱི་ད་ཅིག་བསམ་བློའི་རང་དབང་དང་ད་མང་པོ་ཞེ་པོ་ཅིག་རང་དབང་དང་ཅིག་ད་ག་ནང་བཞིན་གྱི་ཨ་ནི་དམངས་གཙོ་ཟེར་ཡག་སྐད་ཆ་དེ་ཤུགས་ཆེར་ཆེར་འགྲོ་དུས་ཙང་ནས་ཡང་མཚམས་མཚམས་ཅིག་སོ་སོའི་གི་འདོད་པ་དང་ཨ་ནི་སོ་སོའི་གི་ལྟ་ཚུལ་རུ་དེ་གལ་ཆེན་པོ་རུ་ཆགས་བྱས། འདི་ལྟ་དེ་རྒྱལ་བ་རིན་པོ་ཆེ་གི་ད་དབུ་ཁྲིད་ཀྱི་འོག་ལ་ཡ་ཨ་ནི་ག་རེ་ཞུ་དགོས་རེད། ད་ཅིག་དབུ་ཁྲིད་འོག་ལ་ཡ་ང་ཚོ་འགྲོ་ཡག་དེ་དེའི་འོག་དབུ་ཁྲིད་དང་བཀའ་སློབ་ལམ་སྟོན་འོག་ལ་འགྲོ་ཡག་དེ་ལ་ཏོག་ཙམ་ག་རེ་ཞུ་དགོས་རེད། ཅིག་ག་འདྲ་ཞིག་ལབ་ར། ཅིག་འགྲོ་ཡག་ལ་ཡ་ད་དཀའ་ངལ་ཡོད་དེ་བས་སོ་དེ་གནས་ཚུལ་ཡོང་བསྡད་འདུག་དེ་ཡིན་དུས་ཙང་ད་དེ་ཐུགས་བསམ་བཞེས་དགོས་ད་གལ་ཆེན་པོ་ཞིག་མེད་འགྲོ་བསམ་དེ་འདྲ་བྱས་རེད། བྱས་ཙང་ངས་ཞུ་ཡག་དེ་དོན་ཚན་དང་པོ་དེ་རེད། ད་དེ་ནས་དོན་ཚན་གཉིས་པ་དེ། ད་དོན་ཚན་གཉིས་པ་དེ་ད་བོད་ཀྱི་ཆོས་དང་རིག་གཞུང་གནས་སྟངས་རེད། ད་བོད་ཀྱི་ཆོས་དང་རིག་གཞུང་དེ། ང་ཚོ་བོད་ནས་ད་རྒྱལ་བ་རིན་པོ་ཆེ་གཙོ་བོར་གྱུར་པའི་ད་བོད་ཀྱི་བླ་ཆེན་མི་ཆེན་ད་ནང་བཞིན་གྱི་ད་བོད་ཀྱི་མི་མང་མང་པོ་ཅིག་ནི་རྒྱ་གར་ལ་ཡ་བཙན་བྱོལ་ཕེབས་པ་རེད། ཁོ་རང་ཚོ་གིས་རྒྱ་གར་ལ་ཡ་ཆོས་རིག་སྲུང་སྐྱོབ་བྱེད་ཡག་གི་རྟེན་གཞི་ད་མ་ཉུང་བ་ཅིག་བཙུགས་གནང་ཡོད་རེད། དེ་ལ་བརྟེན་ནས་ང་ཚོ་ཅིག་ཆོས་དང་རིག་གཞུང་སློབ་སྦྱོང་བྱེད་ཡག་དང་ད་ནང་བཞིན་གྱི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་ད་མི་སྣ་མང་པོ་ཅིག་ད་ལྟ་བར་དུ་བྱུང་ཡོད་རེད། མི་སྣ་མང་པོ་ཅིག་སྐྱེད་སྲིང་བྱས་ཡོད་རེད། ད་ཡིན་པས་ན་ཡང་ད་ལྟའི་ཆར་ཡིན་པས་ན་ཨ་ནི་རྒྱ་གར་ལ་ཡོད་པའི་བཙན་བྱོལ་གྱི་བོད་མིའི་གི་ད་གྲངས་འབོར་དེ་ཨ་ནི་མར་ཉམས་རྒུད་འགྲོ་གི་ཡོད་པའི་གི་ཚོར་སྣང་རབ་ཅིག་ང་ཚོ་ཡོང་བསྡད་ཡོད་རེད། གྲངས་འབོར་དེ་ཉུང་རུ་འགྲོ་གི་ཡོད་པའི་ཚོར་སྣང་རབ་ཅིག་ང་ཚོ་ཡོང་བསྡད་ཡོད་རེད། ད་ཕྱིའི་རྒྱལ་ཁབ་དཔེར་ན་ཨ་མི་རི་ཀ་ལ་སོགས་པའི་གི་ད་ཡུལ་གྲུ་ཁག་ལ་ཡ་བོད་མིའི་གྲངས་འབོར་དེ་ཡ་ཅིག་མང་རུ་འགྲོ་གི་ཡོད་པའི་ཚོར་སྣང་ཅིག་ང་ཚོ་ཡོང་བསྡད་ཡོད་རེད། ལྷག་པར་དུ་ཨ་མི་རི་ཀ་ཆ་བཞག་པ་ཡིན་ན་བོད་མི་ད་ཁྲི་ཕྲག་ཁྲི་ལ་ཟིན་ལ་ཉེ་བ་རེད། ད་ཁྲི་བརྒལ་བ་རེད། འདི་འདྲ་ཕལ་ཆེར་ཡོད་ས་རེད། ད་དེ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་ཨ་མི་རི་ཀ་ལ་ཡ་གཞིས་ཆགས་པའམ་ཨ་མི་རི་ཀ་ལ་ཡོད་པའི་གནས་སྡོད་བྱེད་མཁན་གྱི་བོད་མི་ཚོའི་གི་ཆོས་རིག་སྲུང་སྐྱོབ་བྱ་ཡག་གི་གནས་སྟངས་རབ་དེ་ག་འདྲས་ཆགས་རེད། ད་འདི་ང་ཚོ་ཚང་མས་ཅིག་བསམ་གཏོང་དགོས་ས་རབ་ཅིག་དང་དོ་སྣང་བྱེད་དགོས་ས་རབ་ཅིག་གལ་ཆེན་པོ་ཅིག་ཆགས་བསྡད་འདུག་བསམ། སྤྱིར་བཏང་གི་བོད་མི་མང་པོ་ཅིག་ཨ་མི་རི་ཀ་ཡོང་ཡག་དེ་དང་པོའི་འཆར་གཞི་དེ་ཆོས་རིག་སྲུང་སྐྱོབ་བྱ་ཆེད་དུ་ཡོང་ཡོད་དམ་མེད་དེ་ཐེ་ཚོམ་རེད་ད། ཁ་ཤས་ཅིག་སོ་སོའི་འཚོ་བའི་གནས་སྟངས་དང་ད་ནང་བཞིན་དེ་འདྲ་ཅིག་གི་ཐོག་ནས་ཕལ་ཆེར་ཏོག་ཙམ་དམིགས་ཡུལ་རེད་པ་དེ། གནས་སྐབས་ཀྱི་དམིགས་ཡུལ་ཙམ་དང་ཡང་ན་ད་ག་ནང་བཞིན་གྱི་སོ་སོ་སྒེར་གྱི་གནས་སྟངས་གནས་ཚུལ་ཅིག་གི་ཐོག་ནས་ཕལ་ཆེར་ཨ་མི་རི་ཀ་སླེབས་ཡོད་ཀྱི་རེད། ད་ཡིན་པ་ཡིན་ན་ཡང་ད་ད་ཆ་ཨ་མི་རི་ཀའི་ནང་ལོགས་ལ་ཡང་བོད་མི་གི་ད་སྤྱི་ཚོགས་ཆེན་པོ་རུ་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས། ད་དེ་ན་བོད་མིའི་སྤྱི་ཚོགས་ཅིག་གི་ནང་ལོགས་ལ་ཡང་བོད་མིའི་ཆོས་དང་རིག་གཞུང་དང་ཨ་ནི་བོད་མིའི་གི་ད་སྲོལ་རྒྱུན་གོམས་སྲོལ་ཟེར་ཡག་དེ་ཚོ་རང་བཞིན་གྱི་ལྷན་སྐྱེས་སུ་གྲུབ་པའི་གྲུབ་ཆ་འདྲ་པོ་ཅིག་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས། ད་དེ་ག་འདྲས་སྲུང་སྐྱོབ་བྱེད་དགོས་རེད། དེ་ང་ཚོའི་གི་ད་འཛིན་སྐྱོང་ག་འདྲས་བྱེད་དགོས་རེད་ཟེར་ཡག་དེ་དངོས་གནས་ང་ཚོས་འདོར་དུ་མེད་པའི་གི་ད་འདོར་ཐབས་མེད་པའི་དྲི་བ་འདྲ་པོ་ཅིག་དང་འདོར་ཐབས་མེད་པའི་ལས་འགན་འདྲ་པོ་ཅིག་གཡོལ་ཐབས་མེད་པའི་ལས་འགན་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ཡིན་དུས་ཙང་ནས་ད་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ཚང་མས་ཅིག་ལྷག་པར་དུ་ང་ཚོ་ཅིག་ཨ་མི་རི་ཀ་ལ་འཚར་ལོངས་བྱུང་བཞིན་པའི་གི་བོད་རིགས་ལོ་གཞོན་དེ་ཚོ་ལ་ཡང་བོད་པའི་སྐད་ཡིག་སློབ་སྦྱོང་བྱ་ཡག་དང་བོད་པའི་གི་ཆོས་རིག་གི་བག་ཆགས་བཟང་པོ་ཅིག་ཡོང་ཡག་གི་ཆེད་དུ་ ང་ཚོའི་ཐབས་ལམ་ག་འདྲས་ཡོད་པ། འབད་རྩོལ་ག་འདྲས་ཅིག་བྱེད་དགོས་ཡོད་པ། རོགས་རམ་ག་འདྲས་བཙལ་དགོས་ཡོད་པ། ད་འདི་ཚོ་ཚང་མ་ལ་ང་ཚོས་ཅིག་བསམ་བློ་གཏོང་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བསམ་དྲན། ཕྱི་རྒྱལ་ལ་ཡ་ལ་འཚར་ལོངས་ག་རེ་ཞུ་བ་ད་ཅིག་འཚར་ལོངས་བྱས་པའི་ད་བོད་ཀྱི་ད་ལོ་ཆུང་བྱིས་པ་ཟེར་བ་ད་བྱིས་པ་དང་ན་གཞོན་འདི་འདྲས་རྒྱ་གར་ལ་ཡ་ཐེངས་ཁ་ཤས་སླེབས་སོང་། བསམ་ས་TCV་ལ་ཡ་བོད་སྐད་སྦྱང་ག་ཡོང་མཁན་དེ་འདྲའི་གུ་རུབ་ཆེན་པོ་དེ་འདྲའི་བསམ་པ་རེད། ད་ཚོགས་པ་ཆེན་པོ་དེ་འདྲའི་སླེབས་སོང་། འདི་ཚོགས་པ་དེ་སླེབས་དུས་ཙང་ནས་ད་ཁོ་ཚོས་གཟུགས་པོ་ལ་ད་བོད་པའི་ཕྱུ་པ་དང་བོད་པའི་དུག་ལོག་རེ་ཞིག་གྱོན་ཡོད་རེད། རྣམ་འགྱུར་དེ་ད་བོད་པའི་རྣམ་འགྱུར་ཙང་ནས། ད་ཅིག་བོད་པའི་རྣམ་འགྱུར་ཟེར་ཡ་དེ་ཁ་ནས་བཤད་དུས་རྣམ་འགྱུར་འདི་འདྲས་ཡོད་རེད་ཅེས་བཤད་ཐུབ་ཀྱི་མི་འདུག་བ། ཡིན་ནའི་ད་མིག་གིས་ལྟ་དུས་ཅིག་མཐོང་ཡ་འདུག་བ། བོད་པའི་ཅིག་ཁོ་བོད་པ་ཡིན་ས་རེད་བསམ་བསམ་རུ་ཅིག་ཡོད་རེད་ད། ད་བོད་པའི་རྣམ་འགྱུར་དེ་ཞེ་དྲག་མེད་དེ་བས་སོར་ཅིག་ཨ་མི་རི་ཀའི་གི་སྤུ་དེ་འདྲས་དང་ཨ་ནི་ཅིག་ཇ་པ་ནིས་དེ་འདྲས་དང་ཅིག་ཏོག་ཙམ་ཅིག་མི་རྒོད་ཅིག་ལ་ཡ་བོད་པའི་དུག་ལོག་ཡོད་བཞག་པའི་སོར་ཅིག་བསམ་བསམ་དེ་འདྲས་རུ་བྱས། གོ་རི་ལ་གོ་རི་ལ་ཟེར་མ་རེད། དེ་འདྲས་ཅིག་ད་དེ་འདྲས་ཟེར་ན་འགྲིག་གི་མ་རེད་པ་ད། ད་དེ་རྩེད་མོ་རྩེ་ཡ་འདྲ་ད། ད་ཡིན་པས་ནས་དེ་འདྲས་ཀྱི་ཚོར་སྣང་བྱུང་སོང་། ད་ཅིག་མ་བདེ་བདེ་རེད་འདུག་དེ་བོད་པའི་དུག་ལོག་དེ་ཅིག་བོད་པའི་གི་ག་རེ་ཞུ་རེད། ཉམས་འགྱུར་འདྲ་བོ་རྣམ་འགྱུར་ཞེ་དྲག་མེད་དེ་ངས་མི་ཅིག་སྒང་ལ་ཡ་གཡོག་ཞིག་ཅིག་མ་བདེ་བདེ་རེད་འདུག་ད་དེ་ད་ག་ཅིག་ཕྱིའི་རྣམ་འགྱུར་ཙམ་རེད། དེ་གལ་ཆེན་པོ་ཟེར་གྱི་མ་རེད། ད་དེ་ནས་ཁོ་ཚོའི་གི་བོད་སྐད་དེ་ཡག་པོ་ཞིག་བཤད་ཤེས་ཀྱི་མི་འདུག་ང་ལ་ཡང་དྲི་བ་ལན་དུས་ཙང་མང་ཆེ་དབྱིན་ཇིའི་སྐད་ཐོག་ལ་ཡང་དྲི་བ་ལན་འདུག་ད་དེ་གཅིག་བྱས་ན་ཅིག་ད་དབྱིན་ཇིའི་སྐད་དང་མ་དབྱིན་ཇིའི་སྐད་ཨན་ཌར་སི་ཊེན་ཌི་བྱེད་ཐུབ་པ་རེད་བསམ་པ། ད་དེ་ང་ཚོས་གཅིག་བྱས་ན་ང་ཚོས་ག་རེ་ཞུ་རེད། ད་ཅིག་ཁག་མི་འདུག་བསམ་བསམ་རུ་ཅིག་བསམ་བློ་བཏང་ཐུབ་པ་རེད་ཤག་ད་དེ་ནས་བོད་པའི་གི་ལོ་རྒྱུས་དང་བོད་པའི་གི་རིག་གཞུང་སྐོར་སྐད་ཆ་བཤད་ཡོང་དུས་ཙང་ཁོ་ཚོས་ཞེ་དྲག་རང་མགོ་ཚོས་ད། ཅིག་བོད་ཀྱི་རྒྱལ་ས་ག་པར་ཡོད་རེད་ཟེར་མཁན་བཟོ་འདྲ་ཅིག་ད་ཅིག་ད་དེ་ཡང་དེ་ཁྱད་མཚར་པོ་ཞིག་འདུག་བྱས་ཙང་དེ་བོད་ཀྱི་ལོ་རྒྱུས་དང་བོད་ཀྱི་རིག་གཞུང་དེ་ཨ་ནི་ཕྱུག་པོ་ག་འདྲ་ཞིག་ཡིན་མིན། བོད་ཀྱི་རིག་གཞུང་གཏིང་ཟབ་པོ་ག་འདྲ་ཞིག་ཡིན་མིན་དེ་ཏོག་ཙམ་གོ་བ་རུ་ཏོག་ཙམ་ཡོང་དགོས། གོ་རྟོགས་རུ་ཏོག་ཙམ་ཡོང་དགོས་རུ། ད་དེ་ཞེ་དྲག་མ་བྱུང་བསྡད་པའི་བཟོ་ཅིག་བྱས་ཙང་འདི་ང་དེ་ཏོག་ཙམ་སེམས་ཁྲལ་རུ་བྱུང་སོང་། འདི་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ད་དེ་ཚོ་ཚང་མ་ལོ་ང་ཚོ་ཚང་མས་དོ་སྣང་བྱེད་དགོས་ཡ་ཅིག་དང་། དོ་སྣང་བྱས་པ་ཙམ་དུ་མ་ཟད་པའི་དེ་ཐབས་ལམ་ག་འདྲ་ཅིག་ཡོད་པ་དང་། ཨ་ནི་ལག་ལེན་བསྟར་ཕྱོགས་ག་འདྲ་ཅིག་ཡོད་མེད་ཟེར་ཡ་དེ་ཐོག་ལ་ཡིན་པ་ཡིན་ན་ང་ཚོའི་གི་རྒྱུན་ལྡན་ནས་དངོས་གནས་དྲང་གནས་ད་ག་ཚོད་རེད། ལྷོད་ཡངས་མ་ཤོར་བ་བྱེད་དགོས་ཡ་ཅིག་དང་འབད་རྩོལ་ནན་ཏན་བྱེད་དགོས་ཡ་ཅིག་གལ་ཆེན་པོ་ཞེ་པོ་ཅིག་མེད་འགྲོ་བསམ་དེ་འདྲ་དྲན་པ་རེད། ད་དེ་ནས་ད་དེ་དོན་ཚན་གཅིག་རེད། ད་དེ་ནས་ད་དོན་ཚན་གཅིག་དེ་ད་དོན་ཚན་གཉིས་པ་རུ་ཆགས་སོང་བ། ད་དེ་དེ་དོན་ཚན་གཅིག་དེ། ད་དོན་ཚན་གཅིག་དེ་ཆུ་འཐུང་ཡ་དེ་མི་འདྲ། ད་དེ་ནས་དོན་ཚན་གསུམ་པ་རུ་དེ། ད་མཐུན་སྒྲིལ་གྱི་སྐོར་ལ་ཞུ་ཡ་རུ་བྱས། ང་ཚོ་ཆོལ་ཁ་དང་ཆོས་བརྒྱུད་ཀྱི་དབྱེ་བ་མེད་པར་ང་ཚང་མ་མཐུན་སྒྲིལ་དགོས་ཡ་དེ། མཐུན་སྒྲིལ་དམ་གཙང་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ད་མཐུན་སྒྲིལ་ཟེར་ཡ་དེ་ད་ང་ཚོའི་གི་ད་ག་ཞུ་བའི་ནུས་པའི་འབྱུང་ཁུངས་རུ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ས་ནས་སྔར་རྒྱ་གར་འཕགས་པའི་ཡུལ་ལ་ཡ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་བཀའ་དང་པོ་བདེན་བཞིའི་ཆོས་འཁོར་བསྐོར་བའི་སྐབས་ལ་ཡ། ད་བདེན་བཞིའི་ཆོས་འཁོར་བསྐོར་ས་ཟེར་མ་རེད། ཆོས་འཁོར་བསྐོར་ཟེར་ན་མཚམས་མཚམས་དེ་ཞེ་དྲག་ཞེ་དྲག་གོ་ཡ་མི་འདུག་བ། ད་གང་ལྟར་བཀའ་ཆོས་དང་པོ་རུ་གནང་པའི་སྐབས་ལ་ཡ་སྐབས་དེ་དུས་ཙམ་ད་འཁོར་ལྔ་སྡེ་བཟང་པོ་ཟེར་ཅིག་སློབ་མ་ལྔ་ཡོད་རེད། སློབ་མ་ལྔ་དེ་ད་གང་ལྟར་ཐུགས་མཐུན་པའི་བཟོ་བྱས་བྱས་དེ་འདྲ་ཅིག་གི་ཐོག་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་ད་དང་པོ་འགོ་བཙུགས་པ་རུ་བྱུང་བ་རེད། ད་དེ་ནས་རྒྱ་གར་ནས་བོད་ལ་ཡ་སངས་རྒྱས་ཀྱི་བསྟན་པ་ཐོག་མར་དར་བའི་སྐབས་ལ་ཡ་ཨ་ནི་ཅིག་མཁན་སློབ་ཆོས་གསུམ་ཞལ་འཛོམས་ནས། ད་འཕགས་བོད་ཀྱི་ད་གང་ལྟར་རྒྱལ་བློན་ཞལ་འཛོམས་ནས་དེ་འདྲ་ཅིག་གི་ཐོག་ནས་ད་མཐུན་སྒྲིལ་དམ་གཙང་ཅིག་བྱུང་བ་དེ་ལ་བརྟེན་བྱས་བོད་ལ་སངས་རྒྱས་བསྟན་པ་དར་བ་རུ་དེ་འདྲ་བྱུང་བ་རེད། བྱས་ཙང་། ཆོས་དང་འཇིག་རྟེན་གྱི་བྱ་བ་རླབས་པོ་ཆེ་ག་འདྲ་ཞིག་ཡིན་པ་ཡིན་ན་ཡང་ཚང་མ་ལོ། མཐུན་སྒྲིལ་དང་། ཨ་ནི་དམ་ཚིག་གཙང་མ། ད་ནང་བཞིན་གྱི་གོང་བུ་གཅིག་གྱུར་གྱི་ནུས་པ། དེ་འདྲའི་ཅིག་ལ་ཡ། ཉེ་བར་རག་ལུས་བསྡད་པ་ཅིག་དང་དེ་ལ་བརྟེན་དགོས་པ་ཞིག་ཡིན་པ་དེ་གསལ་པོ་ཞེ་དྲག་རེད། ད་འདས་པའི་གནས་ཚུལ་མང་པོ་ཞེ་དྲག་ཞིག་མི་བཤད། གང་ལྟར་ཡང་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། ང་རང་ཚོར་ཅིག་སྔར་དང་མི་འདྲ་ཅིག་ཏོག་ཙམ་ག་རེ་ཞུ་རེད། ད་གང་ལྟར་ཅིག་མཐུན་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ད་རྡོག་རྩ་གཅིག་སྒྲིལ་མེད་ཟེར་ན་ཡང་ཡོད་བསྡད་པ་རེད་ཞུ་དེ་རེད། ད་ག་ནང་བཞིན་བོད་ཀྱི་ཆོས་བརྒྱུད་ཁག་གི་དབུ་ཁྲིད་ཚོས་ཀྱི་ལམ་སྟོན། བླང་དོར་གྱི་ལམ་སྟོན་མ་ནོར་བ་ཞིག་གནང་པ་དེ་ལ་བརྟེན་བྱས་ང་རང་ཚོ་ལ་ཡང་ཕན་ཐོགས་ཞེ་པོ་ཅིག་བྱུང་བསྡད་ཡོད་རེད། ད་གང་ལྟར་རྡོག་རྡོག་རུ་དེ་ག་རེ་དགོས་འདུག་ཟེར་ན། ད་ང་རང་ཆོས་ཀྱི་དབུ་ཁྲིད་རེ་བ་ཡིན་པ་ཡིན་ཙང་ངའི་གི་ཐོག་ནས་ད་རེ་བ་རུ་ཞུ་ཡག་དེ་ག་རེ་ཟེར་ན། ང་ཚོ་ཆོས་བརྒྱུད་བོད་ལ་ཡ་ད་ཆོས་བརྒྱུད་དེ་ས་དགེ་བཀའ་རྙིང་ཟེར་བ་ད་ཅིག་གཞུང་འབྲེལ་གྱི་ཟེར་མ་རེད། ཨོ་ཕི་ཤལ་ལི་ཐོག་ནས་ད་ས་དགེ་བཀའ་རྙིང་ཟེར་ཡོང་བསྡད་ཡོད་རེད། ད་བོན་དང་བཅས་པ་ཟེར་ཡག་ཅིག་དེ་འདྲ་ཡོང་བསྡད་ཡོད་རེད། འོ་ད་དེ་ཡིན་དུས་ཙང་ད་དེ་མ་ཡིན་པ་ཅིག་ཆོས་བརྒྱུད་ཙག་གི་ཙག་གི་མང་པོ་ཡོད་རེད། བླ་མ་དེ་འདྲའི་གི་གསན་ཡིག་དེ་འདྲའི་ནང་ལྟ་ཡོང་དུས་ཙང་ད་ཆོས་བརྒྱུད་བརྒྱུད་པ་མང་དྲགས་ནས་གྲངས་ཀ་ཡང་འཐེན་ཡག་དེ་དཀའ་ལས་ཁག་པོ་ཞེ་དྲག་འདུག་ད་ཙག་གི་ཙག་གི་མང་པོ་ཡོད་རེད། ད་ཡིན་པ་ཡིན་ན་ཡང་ད་དེ་གི་དེ་མང་ཆེ་ཅིག་བླ་མའི་གི་མཚན་མི་འདྲ་བ་ཅིག་གདན་སའི་གི་ཆགས་རིམ་མི་འདྲ་བ་དེ་འདྲའི་ཅིག་གི་ཐོག་ནས་ཆོས་བརྒྱུད་སོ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 ་ལ་ཡ་ཅིག་གྱེས་སོང་མ་གཏོགས་པའི་དངོས་གནས་དྲང་གནས་ཀྱི་ཅིག་ཆོས་ཀྱི་ནང་དོན་གྱི་ཐོག་ནས་ཁ་ཁ་སོ་སོ་ཡོད་བསྡད་པ་ཅིག་དངོས་གནས་བྱས་ན་ཡོད་མ་རེད། ཚང་མས་བཤད་ཡག་དེ་ནི་བྱམས་སྙིང་རྗེ་བྱམས་སྙིང་རྗེ་དང་སྟོང་པ་ཉིད་དང་ད་ཅིག་བྱང་ཆུབ་ཀྱི་སེམས་ལ་སོགས་པ་གསུངས་བསྡད་ཡོད་པ་དེ་གཅིག་པ་གཅིག་རྐྱང་རེད། གསུང་རྒྱུ་དེ་དེ་གཅིག་པ་གསུངས་བསྡད་ཡོད། ད་བཤད་སྟངས་ཏོག་ཙམ་མི་འདྲ་དེ་མིང་ཏོག་ཙམ་མི་འདྲ་དེ་འདྲ་བཏགས་ཤིག་དེ་ཚོ་ཡོད་པ་ཡིན་དུས་ཙང་ད་དེ་གི་དེའི་རྒྱུ་མཚན་དེ་ནི་ང་ཚོ་དོན་དམ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། དེ་རིང་པ་ཡིན་དུས་ཙང་དེ་ལ་ཡང་འཐེན་འཁྱེར་བྱེད་ཡག་དེ་དགོས་པ་རྒྱུ་མཚན་གང་ངས་མཐོང་དམིགས་བསལ་གྱི་མཐོང་དགོས་སུ་གང་མི་འདུག་ངས་ནམ་རྒྱུན་རྩེད་མོ་རྩེ་ཅིག་བཤད་བསྡད་ཡོད། ད་ང་ཚོ་དབང་བསྐུར་མཁན་ཡིན་པ་ཡིན་དུས་ཙང་དབང་བསྐུར་མཁན་གྱིས་ག་རེ་བྱེད་དགོས་རེད་ཟེར། དབང་བསྐུར་དུས་ཙང་ནས་འཇམ་དཔལ་དབྱངས་དང་སྤྱན་རས་གཟིགས་དང་འདྲ་མི་འདྲ་དབང་དེ་འདྲ་མང་པོ་ཞེ་པོ་བསྐུར་དགོས་རེད་བ། ད་ལྷ་དང་མང་པོ་ཞེ་པོ་རེད་ད། དེ་རིང་ཡིན་དུས་ཙང་ད། སྔོན་མ་ངས་དེ་འགྲིག་རེད། ངས་དེ་ལྷ་དང་ཚང་མ་ངོ་ཤེས་ཀྱི་ཡོད་བསམ་བསམ་བསམ་དྲན་བསྡད་ཡོད། ད་ཉི་མ་གཅིག་ལ་ཡ་བོད་ནས་དེབ་ཆེན་པོ་ཞིག་སླེབས་བྱུང་། བོད་ལྗོངས་གར་དུ་བོད་ཀྱི་ལྷ་ཚོགས་ཆེན་པོ་ཟེར། ད་དེ་ཅིག་བལྟས་ཚར་ནས་དེ་འདྲ་སེམས་ཤུགས་སྤར་ཤག་སོང་། ལྷ་མང་དྲགས་ནས་དེ་ག་རེ་དེ་ཅིག་རྡོ་རྗེ་ཕག་མོ་ཟེར་གཅིག་ལ་དཔེ་ན་10་20་འདུག་ན་འདྲ་མི་འདྲ་10་20་འདུག་རེད། ད་དེ་ཧ་གོ་ཡ་རེད་མི་འདུག་གཡུག་བཞག་ན། ད་ཁྱད་པར་ཟེར་གི་མི་འདུག་བྱས་ཙང་། འཇམ་པའི་དབྱངས་ཀྱི་དབང་རུ་ཞིག་བསྐུར་ཡིན། ད་འཇམ་པའི་དབྱངས་དེ་ཞེ་པོ་ཅིག་ཡིན། ད་དེ་ལས་ལྷག་ག་མེད་ཟེར་བྱས་ཅིང་འགྲེལ་བཤད་རྒྱག་པ་རུ་དབང་བཤད་བྱེད་དུས་ཙང་ད་འདི་ལས་ལྷག་ག་མེད་ཟེར། ཁྱེད་རང་ཚོས་ཀྱི་ད་འདིའི་དབང་ཞུ་འདིའི་ཉམས་ལེན་བྱས་ཙང་ད་དེ་མ་གཏོགས་དགོས་མ་རེད་ཟེར་ཡ་བཟོ་འདྲ་ཅིག་སྐད་ཆ་ཅིག་བཤད་དགོས། ད་དགོས་པ་དང་རྒྱུ་མཚན་གྱི་དབང་གིས། ད་དེ་ནས་དེའི་རྗེས་ལ་སྤྱན་རས་གཟིགས་དབང་ཞིག་བསྐུར་ན་ཡང་སྤྱན་རས་གཟིགས་དེ་ལས་ལྷག་ག་མེད། གཞན་དག་དགོས་ཀྱི་མེད། ལྷག་པར་དུ་ཅིག་བླ་མེད་ཀྱི་རྒྱུད་སྡེ་ཁ་ཤས་ལ་རྩོད་པ་ཡོད་རེད། དེ་བཀའ་ཡིན་མིན་དང་དེ་རྒྱུད་རྣམ་དག་ཡིན་མིན་རྩོད་པ་ཡོད་རེད། ད་འདི་ལ་རྩོད་པ་ཡོད་མ་རེད། ད་དེ་ཞིབ་ཅིག་རེད། ད་ཞིབ་ཅིག་བཤད་ཡོད་རེད། ད་དངོས་གནས་ཀྱི་སུ་གལ་ཆེ་རེད། ད་འཇམ་དཔལ་དབྱངས་གལ་ཆེ་རེད། སྤྱན་རས་གཟིགས་གལ་ཆེ་རེད། དེ་ལ་ཡང་དཔེ་ལ་དཔེ་ཞིག་བཤད་པ་ཡིན་ན་སྔོན་མ་མི་ཅིག་ཅིག་བྱས་པ་རེད། དེའི་སྐད་ཆ་སོགས་ཆ་རོགས་བྱེད་དགོས་དང་། མི་ཅིག་མཚོན་ཆ་བཙོང་མཁན་ཅིག་གིས། ད་ཁོས་ཀྱི་མཚོན་ཆ་བཙོང་དུས་ཙང་ད་ཁོ་ལ་ཡང་མཚོན་ཆ་དང་ཕུབ་དང་གྲི་དང་ཅི་དང་མང་པོ་ཡོད་ཟེར་བ། ད་ཁོས་ཀྱི་གྲི་ཅིག་བཙོང་དུས་ཡོད་གྲི་ཅིག་ད་ཁོས་གྲི་དེ་ཚང་མ་ལ་ཡང་མིག་བསྟན་ཅིག་ད་དེ་ལྟོས་དང་ད་གྲི་འདི་རྣོ་དང་ངར་ཞེ་པོ་ཅིག་ཡོད་རེད། བྱས་ཙང་འདིའི་གྲི་དེ་བས། བཙུགས་པ་ཡིན་ན་མི་ཕིགས་པའི་གི་དེ་དངོས་པོ་རྩ་ནས་ཡོད་མ་རེད། འདྲི་རྒྱག་རེད། ད་དེ་འདྲའི་ཆེད་ལ་ཁོས་ཕུབ་ཅིག་འཁྱེར་ཡོང་རེད། ཕུབ་དེ་ཀྱང་ཤེས་ཀྱི་རེད་པ། ད་མཚོན་ཆ་བཀག་ཡག་དེ་ཅིག་ཕུབ་ཟེར། ཕུབ་ཅིག་འཁྱེར་ཡོང་། ད་འདིར་གཟིགས་དང་ཟེར། ད་འདིའི་ཕུབ་འདི་དངོས་གནས་དྲང་གནས་སྲ་ཞིང་བརྟན་པ། མཚོན་ཆ་ག་འདྲས་ཅིག་བརྒྱབ་པ་ཡིན་ནའི་ཕུག་གི་མ་རེད་ལབ་རེད། ད་དེ་འདྲའི་ཆེད་ལ་མི་མང་མང་ཚོགས་དེ་དཀྱིལ་ནས་སྤུ་གུ་ཅིག་གིས། རྒན་ལགས་ཁྱེད་རང་ངའི་སྐད་ཆ་དྲི་ཡག་ཡོད། ཁྱེད་རང་གི་གྲི་དེ་ཕུབ་དེ་ལ་བཙུགས་བཞག་ན་ག་རེ་བྱེད་ཀྱི་རེད་ལབ་རེད། དེ་ཁོ་སྐད་ཆ་བཤད་ཡ་མེད་པ་ཆགས་སོང་། ག་རེ་ཟེར་ན་གྲི་དེ་མ་ཕིགས་པ་ཡོད་མ་རེད་ལབ་ཚར་བ། ཕུབ་དེ་བས་སུས་ཕིགས་ཐུབ་ཀྱི་མ་རེད་ལབ་ཚར་བ། དེ་ཡིན་དུས་ཙང་ནས་དེའི་སྐད་ཆ་སོགས་ཆགས་བྱས། གང་ལྟར་དེ་དགོས་པ་དང་རྒྱུ་མཚན་གྱི་དབང་གིས་ད་ཅིག་འདི་འདྲ་རེ་བྱས་པ་རེད། དེ་ནས་འདིའི་བཟོ་བྱས་ཤིང་ཆོས་བརྒྱུད་སོ་སོ་སོའི་གི་ག་རེ་ཞུ་ཅིག་ཆེ་བའི་ཡོན་ཏན་ཟེར་ན་འདྲ་འདུག་དེའི་གི་ཅིག་ལོ་རྒྱུས་རྒྱུ་མཚན་དང་ཆེ་བའི་ཡོན་ཏན་རབ་གསུངས་པའི་སྐབས་ལ་ཡང་ཏན་ཏན་དེ་གལ་ཆེན་པོ་ཡིན་པ་དེ་རྩ་ཆེན་པོ་ཡིན་པ་གཞན་ལ་མེད་པ་ཅིག་ཡིན་པ་ད་ཁོ་འགྲེལ་བཤད་བརྒྱབ་ན་དེ་མ་འོས་པ་ཟེར་ཡོད་མ་རེད། ད་ཡིན་པ་ཡིན་ན་དེ་ལ་བརྟེན་ནས་དེ་རྩ་ཆེན་པོ་ཡིན་པ་དེ་ལ་བརྟེན་ནས་ཅིག་སོ་སོ་གཅིག་པོ་རྩ་ཆེན་པོ་ཡིན་བསྡད་པ་ཅིག་གཞན་དག་གལ་ཆེན་པོ་མིན་བསྡད་པ་ཅིག་དང་གཞན་དག་ཁྱད་གསོད་བྱས་པ་སོགས་ད་འདི་འདྲ་བྱས་པ་ཡིན་པ་ཡིན་ན་ཉེན་ཁ་ཞེ་དྲག་ཡོད། དེ་བྱས་མེད། ལྷག་པར་དུ། སངས་རྒྱས་འདས་པའི་སངས་རྒྱས་དེ་ཚོའི་གི་བསྟན་པ་དེ་ཚོ་ད་དཔེར་ན། བསྟན་པ་དཔེར་ན་སངས་རྒྱས་འོད་སྲུང་གི་བསྟན་པ་དེ་ཉམས་དགོས་ཡག་གི་རྒྱུ་མཚན་ག་པར་ཐུག་པ་རེད་ཟེར་ན། ཨ་ནི་ཁོང་གི་རྗེས་འཇུག་ད་ཉན་ཐོས་ཟེར་མ་རེད་པས། ད་ཅིག་གཙོ་བོ་ད་རབ་ཏུ་བྱུང་བ་དེ་ཚོ་མེད་འགྲོ། ལེ་ལོ་ཚ་དྲགས་ནས་ལེ་ལོ་ཆེ་དྲགས་ནས་ཉམས་སོང་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ག་འདྲས་སེ་ཉམས་འགྲོ་གི་རེད་ལབ་ཡིན་ན། ད་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་རྩོད་པ་བྱས་ནས་ཉམས་འགྲོ། རྩོད་པ་བརྒྱབ། རྩོད་པ་བྱས་ཟེར་དུས་ང་ཚོའི་གི་ཐར་དང་འཆི་ཟེར་ཡ་རྩོད་པ་དེ་ཟེར་གོ་མ་རེད། ད་ཕན་ཚུན་གཅིག་གིས་གཅིག་ལ་ཡ་ད་ཅིག་མ་དགའ་བ་དང་མ་རངས་བར་དེ་འདྲས་ཀྱི་རྩོད་པ་བྱས་བྱས་ཉམས་འགྲོ་གི་རེད། དེ་ཡང་ན་རབ་ཏུ་བྱུང་བ་ནང་ཕན་ཚུན་ད་ངའི་གི་བརྒྱུད་པ་དང་ཁོའི་བརྒྱུད་པ་དང་ཟེར་ནས་དེ་འདྲས་པའི་རྩོད་པ་རྐྱང་རྐྱང་བྱས་ཉམས་འགྲོ་གི་རེད། དེ་འདྲས་ད་སངས་རྒྱས་ཀྱི་ལུང་བསྟན་ཡོད་རེད། དེ་འདྲ་ཡིན་དུས་ཙང་ང་ཚོ་བསྟན་པ་འཛིན་མཁན་གྱི་གང་ཟག་ཅིག་མ་བཞག་པ་ཡིན་ན་བསྟན་པ་བཤིག་མཁན་ཆགས་ན་ཆོག་ས་གི་རེད། དེ་འདྲ་ཡིན་དུས་ཙང་ནས་ངས་ནམ་རྒྱུན་ནས་ཅིག་ཚང་མ་ལ་ལབ་བསྡད་ཀྱི་ཡོད། བསྟན་པ་འཛིན་པའི་གང་ཟག་ཆགས་ཟེར་དེ་ལས་སླ་པོ་ཅིག་མ་གཞི་རེད་མི་འདུག་ད་ཡིན་ནའི་བསྟན་པ་བཤིག་མཁན་མ་ཆགས་ཅིག་ང་ཚོས་འབད་རྩོལ་བྱེད་དགོས་རེད། དེ་འདྲ་བཤད་མྱོང་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་བརྟེན་ནས་ང་ཚོ་ཆོས་བརྒྱུད་འཐེན་འཁྱེར་བྱེད་ཡ་དེ། དེ་ག་རེ་ཟེར་ཅིག་ཆོས་བརྒྱུད་སོ་སོ་རྩ་ཆེན་པོ་ཡིན་པ་དང་སོ་སོའི་གི་ད་གང་ལྟར་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ཟེར་མ་རེད། ད་མ་གཞི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ཟེར་ཡ་དེ་མི་མང་པོ་ཅིག་གིས་མགོ་ཚོས་ཀྱི་ཡོད་ས་མ་རེད་ད། མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ཟེར་གང་ཟེར་རེད་ཟེར་དེ་དོན་དག་དེ་མེ་ཏོག་ཅིག་ཅིག་གང་གི་ནང་ལོགས་ཟག་བསྡད་པ་ཅིག་མཐོང་གི་ཡོད་ས་རེད་པ། ད་དེ་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ཟེར་ཡ་དེ་འགྲེལ་བཤད་རྒྱག་པ་བྱུང་ད་མང་པོ་བཤད་ཡ་ད། ད་དེ་ངས་ཡུ་སྐབས་སུ་མ་བབས་རེད། ཡིན་ན་དེ་མེ་ཏོག་དེ་གང་གི་ནང་ལྷུང་བསྡད་པའི་སྐད་ཆ་མ་རེད། དེ་ནས་ཆོལ་ཁའི་གི་ཅིག་འཐེན་འཁྱེར་བྱས་ཡ་རེད། ད་དེ་གི་དེ་མི་དགོས་ཡ་རུ་རེད་ཤག་དེ་རིང་དེའི་རྒྱུ་མཚན་བརྟེན་སྤྱི་བཏང་གི་ཅིག་སོ་སོ་སོའི་ཅིག་ཕ་ཡུལ་ག་རེ་ཡིན་པ་ནས་དེའི་གི་ཞེན་པ་དང་དེའི་གི་ཅིག་ག་རེ་ཞུ་ད་ཁ་ཕུར་ཡོད་ཚོད་མ་རེད་པས། ད་དེ་འདྲ་ཡོད་ཆོག་རེད། ཡིན་ན་དེ་ཡོད་པ་ཙམ་གྱིས་ད་གཞན་དག་གལ་ཆེན་པོ་མིན་པ་རྩ་ཆེན་པོ་མ་ཡིན་པ་ཅིག་མི་ལ་ཡང་ཁྱད་གསོད་བྱ་དེ་ཡག་པོ་ཞེ་དྲག་རེད་མི་འདུག་དེ་རིང་འདི་གི་རྒྱུ་མཚན་བརྟེན་ན་ཚང་མས་འདི་འདྲ་ཅིག་ཐུགས་ལ་བཞག་བྱས། ད་གང་ལྟར་ཡང་ང་ད་ལྟ་ཅིག་འཛམ་བུ་གླིང་སྤྱིའི་གི་གནས་སྟངས་རུ་དེ་ག་འདྲ་ཅིག་ཆགས་བསྡད་ཡོད་པ་དེ། ད་གང་ལྟར་ཉག་ཕྲ་པོ་རུ་དེ་འདྲ་ཅིག་གི་ཐོག་ལ་ཡང་གནས་བསྡད་ཡོད་རེད། ལྷག་པར་དུ་བོད་གངས་ཅན་གྱི་ལྗོངས་ཀྱི་གནས་སྟངས་དེ་ཡང་ཐབས་སྐྱོ་པོ་རུ་དེ་འདྲ་ཅིག་གི་ཐོག་ལ་ཡོད་པ་ཡིན་དུས་ཙང་ནས། ད་དེ་འདྲའི་ཅིག་གང་ལྟར་སྤྱི་དང་སྒེར་ཚང་མའི་གི་ཨ་ནི་ཅིག་བདེ་སྡུག་འགྲོ་བ་དེ་སོ་སོའི་གི་ཁོག་ལ་ཆུད་པ་བྱས། སོ་སོའི་སེམས་ལ་བཞག་བྱས། ཨ་ནི་ང་ཚོའི་གི་བསམ་བློ་རྒྱ་ཆེན་པོ་ཅིག་བཏང་དགོས་ཡ་ཅིག་དང་། ཨ་ནི་གཏིང་ཟབ་མོ་ཅིག་གཏོང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་གྱི་ཡོད། དེ་ཡིན་དུས་དེ་ཚང་མས་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ད་མཐའ་དོན་འདྲ་པོ་དེ་ད་རེས་ང་ཚོ་ཌི་སི་ལ་ཡ་ཡོང་ཡག་གི་ག་རེ་ཟེར་གོ་སྐབས་འདི་འདྲ་བྱུང་བ་དང་། ད་ནང་བཞིན་དེའི་གོ་སྐབས་དེ་དང་བསྟུན་བྱས་རྣམ་པ་ལྷན་རྒྱས་ཚང་མ་ལ་མཇལ་ཡག་གི་གོ་སྐབས་བྱུང་བ་དེ་ལ་ཡང་དགའ་པོ་ཞེ་དྲག་བྱུང་ཞུ་ཡག་ཡིན། ཁྱེད་རང་ཚང་མ་ལོ་དེ་ཨ་ནི་སྐུ་གཟུགས་གསལ་ཐང་ཡོང་བ་དང་། ཨ་ནི་བྱ་བ་ལམ་འགྲོ་ཡོང་བ་དང་། ཨ་ནི་མ་འོངས་པ་ལ་ཡང་ཡང་སེ་ཨ་ནི་ག་རེ་ཟེར་ཁྱེད་རང་ཚོ་མཇལ་ཐུབ་ཡག་གི་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ད་དེ་རིང་ཨི་ཇིའི་སྐད་ལ་བཤད་ཡག་དེ་ག་རེ་འདུག་ཟེར་ན། ཁྱེད་རང་ཚོ་བོད་སྐད་མ་གོ་བ་སྡུག་གྱོང་རེད་ལབ་བཞག་ན། ད་དེ་མ་སྐད་བཤད་མ། ད་ཨིན་ཇིའི་སྐད་ལ་བཤད་ཡག་དེ་ཞེ་དྲག་སྐད་མི་འདུག་ད་ཁྱེད་རང་ག་རེ་ཟེར། ད་རིང་ང་ཚོ་ཌི་སི་ལ་ཡོང་ཡག་དེ་ཨ་ནི་ག་རེ་ཟེར་དེ་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ག་རེ་ཟེར། ཞེ་དྲག་དུས་ཚོད་ཐུང་ཐུང་ཞིག་ཡིན་པ་ཡིན་དུས་ཙང་ང་ཚོ་ཐུག་འཕྲད་བྱེད་ཡག་གི་དུས་ཡུན་དེ་རིང་པོ་ཞེ་དྲག་བྱུང་མ་སོང་། མ་འོངས་པ་ལ་ཡང་དེ་དུས་ཚོད་རིང་ཙམ་བྱས་བྱས། ཨ་ནི་ང་རང་ལས་དཀའ་ལས་ཞེ་དྲག་མེད་པ་བྱས། ང་ཁ་སང་རེད་ཁ་ཉིན་རེད་ད་ཡག་པོ་ཞིག་དྲན་གྱི་མེད། ཁ་སང་ཁ་ཉིན་མོ་དགོང་དག་ཆུ་ཚོད་དང་པོ་གཉིས་དང་པོ་དེ་དུ་བ་ཅིག་ལས་སླེབས་རེད། དེ་རིང་ཡིན་དུས་ཙང་དེའི་གཅིག་དེ་ཉི་མ་ཉིན་གང་ཡར་རྒྱུག་མར་རྒྱུག་བྱས། ཨ་ནི། དེ་ག་རེ་ཟེར་ཏོག་ཙམ། ད་ ད་ཨེག་ཛོ་སི་ཊིག་འདྲ་པོ་ཅིག་རེད་ཅིག་ད་ཨེག་ཛོ་སི་ཊིག་ཆགས་སོང་ཟེར་ན་ལབ་ས་ད་མི་འདུག་བ། ད་ཡིན་པས་ནས་ད་ག་རེ་རེད། ད་ཆགས་པའི་བཟོ་ལྟ་རེ་ཅིག་རེད། དེ་རིང་དུས་ས་ནས་ད་མ་འོངས་པ་ལ་ཡང་བསྐྱར་ཐུགས་རྗེ་ཆེ་ཐུག་ཐུབ་ཡག་གི་ཨ་ནི་རེ་བ་ཡོད། ཁྱེད་རང་ཚོ་ད་འདིར་ཕེབས་པ་དེ་དགའ་པོ་ཞེ་དྲག་བྱུང་། ད་ནང་བཞིན་གྱི་ཁྱེད་རང་ཚོ་མང་པོ་ཅིག་བོད་མི་ད་བོད་ཀྱི་གྲོགས་པོ་དང་ཨ་ནི་ལྷག་པར་དུ་ས་གནས་འདིར་ཡོད་པའི་བོད་མི་ཚོ་ལ་ཡང་རོགས་པ་བྱེད་ཡག་རོགས་པ་གྲོགས་པོ་དེ་འདྲ་ཆགས་བསྡད་ཡོད་རེད། དེ་ལ་ཡིན་པས་ནས་ང་རང་ངོས་ནས་ཐུགས་རྗེ་ཆེ་ཞུ་ཡག་རེད། བཀའ་དྲིན་ཆེ་ཞུ་ཡག་རེད། ཁྲིད་མ་བསྡད་མ་གཏོགས་དེ་རིང་པོ་དེ་བསྒྱུར་དགོས་ཀྱི་འདུག་རིང་པོ་དེ་བསྒྱུར་དགོས་མ་རེད། ཨོ་ལགས་སོ། ཡིན་ན་ཐོག་རྒྱབ་སོང་། ཁྱོད་རང་དཀའ་ལས་ཁག་མི་འདུག་ཁྱོད་རང་བསྒྱུར། ང་ཁྱད་པར་མེད། ཨ་ཙ་ངས་ཉུང་ཉུང་རེ་ཉུང་ཉུང་རེ་བསྒྱུར། ངེད་གཉིས་འཁྲུག་པ་ཤོར་ཟེར་དང་། I only have had a very brief time, a couple of days to spend in DC this visit. But it is my hope that in future visits I'll be able to spend a longer time here in Washington, and hopefully an easier time on me. It's been kind of exhausting. I've been here a couple of days. We arrived very late one night, and since then it's been on the go, going here, going there, stuck in traffic, going nowhere, and so on. So I've actually become very exhausted. I don't mean that I'm gonna fall over right now, but if I go on like this, I might eventually. In any case, I want to thank all of you for coming, both Tibetans and friends of Tibet and Tibetans, and thank you for giving me the opportunity to meet with you. Thank you.